རྣམ་པ་ལྷན་རྒྱས་ཚོ་ཤ་དང་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་དྲ་གྲོགས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡིན། ཨ་ནི་ངས་དེ་རིང་རྣམ་པ་ཚོ་ལ་ཤ་དང་བརྙན་ཅིག་བཟོ་དགོས་དྲན་སོང་། ཨ་ནི་དེ་རིང་གི་བརྙན་བཟོ་ཡག་གི་བརྗོད་གཞི་དེ་ག་རེ་ཡིན་ཟེར་ན། ད་དེ་རིང་ད་ལྟ་ཕྱི་ཚེས་1ཉིན་སྔོན་ལ་བྱུང་ཟེར་གི་ན་འདྲ། དེ་འདྲའི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་པ་དང་ཡུ་ཁུ་རེན་གི་སྲིད་འཛིན་ཛེ་ལན་སི་ཀི་གཉིས་ཨ་ནི་ཨ་རི་གི་ཝ་ཤིང་ཊོན་ཌི་སི་ཨ་ནི་ཝའིཊ་ཧའུ་སི་ཕོ་བྲང་དཀར་པོ་ནང་ཐུག་ཡས་ཐུག་འཕྲད་བྱུང་ནས་དེའི་གི་རྒྱུ་རྐྱེན་དང་ད་དེ་ཚོགས་འདུ་ལ་ག་རེ་བྱུང་སོང་ཟེར་ཡ་དེའི་སྐོར་ལ་བརྙན་ཞིག་བཟོ་དགོས་དྲན་སོང་། ཨ་ནི་དྲ་གྲོགས་མང་པོ་ཞིག་གིས་ཨ་ནི་དེ་རིང་ཛེ་ལན་སི་ཀི་ཡུ་ཁུ་རེན་གི་སྲིད་འཛིན་དང་ཌོ་ནལ་ཊམ་པ་གཉིས་ཐུག་གི་རེད། ག་རེ་གི་སྐོར་རེད། ག་འདྲས་བྱུང་རེད་ཟེར་ལ་མང་པོ་ཞིག་དེ་ལབ་གི་འདུག་དེ་མ་ཚད་གི་ད་ལྟ་འཛམ་བུ་གླིང་ཚང་མས་གི་ཅིག་ཅིག་དོ་སྣང་སྤྲད་སའི་གི་ཆབ་སྲིད་གི་གནད་དོན་འདྲ་བོ་ཅིག་དེའི་སྐོར་ལ་ཆགས་བསྡད་གི་འདུག་དེ་འདྲ་ཅིག་རེད་ཤག་ད་ཁ་སང་ཕི་མ་ཉི་མ་ཁ་ཤས་ཀྱི་སྔོན་ནས་འཛམ་བུ་གླིང་གསར་འགྱུར་བརྒྱུད་ལམ་ཁག་གི་ཞེ་པོ་བཤད་པ་རེད། ཌོ་ནལ་ཊམ་པ་དང་ཡུ་ཁུ་རེན་གཉིས་ཐུག་ཡ་རེད། ཨ་ནི་ཌོ་ནལ་ཊམ་པ་གིས་ཡུ་ཁུ་རེན་སྲིད་འཛིན་ལ་རྦད་དེ་མཚོན་ཆ་ཤུགས་ཆེན་པོ་དེ་འདྲ་ཞིག་སྤྲད་ཡ་རེད་ཟེར་ཡ་ལ་མང་པོ་ཞེ་པོ་གི་ཅིག་ཅིག་ཚོད་དཔག་ཟེར་ན་འདྲ། གསར་འགྱུར་བརྒྱུད་ལམ་ཁག་དེ་འདྲ་མང་པོ་ཞིག་བཤད་པ་རེད། ད་རྒྱུ་མཚན་དེ་འདྲ་ལ་བརྟེན་ནས། ཁ་སང་ལ་ད་དེ་རིང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཌོ་ནལ་ཊམ་པ་གཉིས་ཐུག་རྒྱུ་དེ་གི་སྐོར་ལ་མ་བཤད་སྔོན་ཁ་སང་ལ་ཨ་ནི་ཌོ་ནལ་ཊམ་པ་དང་ར་ཤི་ཡ་གི་སྲིད་འཛིན་གཉིས་ཁ་པར་ཆུ་ཚོད་2དང་ཕྱེད་ཀ་གི་ཙམ་ཞིག་ཨ་ནི་ཁ་པར་ཐོག་ནས་སྐད་ཆ་བཤད་པ་རེད། དེ་གི་འབྲེལ་བའི་ཐོག་ནས་ལ་ངས་ད་ལྟ་དེ་ཚིག་ཁ་ཤས་ཤིག་བཤད་དགོས་དྲན་སོང་། ད་གང་ལྟར་ག་རེ་རེད་ཤག་ཟེར་ན། མི་ཚང་མས་གི་ཚོད་དཔག་བཟོ་གང་ལྟར་ག་རེ་ལབ་གི་རེད་ཟེར་ན། ཡུ་ཁུ་རེན་སྲིད་འཛིན་གི་ཌོ་ནལ་ཊམ་པ་ལ་ཨ་ནི་ད་ལྟ་ཨ་རི་གི་མཚོན་ཆ་ཊོམ་ཧོག་ལབ་ཡ་ཅིག་འདུག་དེ་མེ་མདའ་མེ་ཤུགས་འཕུར་མདའ་གི་བཟོ་འདྲ་བོ་ད་ཐག་རིང་པོ་དེ་འདྲ་འཕེན་ཡ། ཨ་ནི་མའིལ་སི་བརྩིས་པ་ཡིན་ན་རྦད་དེ་སྟོང་ཕྲག་རེ་རེ་ཙམ་འཕེན་ཐུབ་ཡ་གི་ཐག་རིང་པོ་དེ་འདྲ་འགྲོ་ཐུབ་ཡ་མེ་ཤུགས་འཕུར་མདའ་ཅིག་ཨ་ནི་སློང་གི་ཡོད་རེད་ཟེར། སློང་གི་ཡོད་ཟེར་ན་བཙོང་རོགས་ཀྱིས་ང་ཚོ་ཉོ་དགོས་ཟེར་ཡ་ལ་ཨ་ནི་ཡུ་ཁུ་རེན་གི་སྲིད་འཛིན་གི་ཌོ་ནལ་ཊམ་པ་ལ་ལབ་གི་ཡོད་རེད་ཟེར། གལ་སྲིད་གི་ཊོམ་ཧོག་ལབ་ཡ་མཚོན་ཆ་དེ་ཡོད་པ་ཡིན་ན་ཡུ་ཁུ་རེན་ཁོ་རང་ཚོ་གི་ས་ཐོག་ནས་ཕར་ཨ་ནི་ར་ཤི་ཡ་ལ་འཕེན་དུས་ཙམ་པ་ར་ཤི་ཡ་གི་མོ་སི་ཀོ་རེད། ཕི་ཊི་སི་བྷག་རེད། ར་ཤི་ཡ་གི་གྲོང་པ་ཆེ་ཤོས་སི་ཊི་ཆེ་ཤོས་ནང་དེ་ཚོ་ལ་ཕར་སྙོབ་ཐུབ་ཀྱི་ཡོད་རེད། དེ་འདྲའི་གི་མཚོན་ཆ་ཅིག་ཨ་ནི་ཡུ་ཁུ་རེན་ལ་དགོས་མཁོ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་མཚོན་ཆ་དེ་ཡུ་ཁུ་རེན་གི་ཨ་ནི་ཨ་རིའི་སྲིད་འཛིན་ལ་ང་ཚོ་ལ་བཙོང་ང་ཚོ་གི་ཉོ་གི་ཡིན་ཟེར་སྔས་མ་ནས་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་ཨ་རིའི་སྲིད་འཛིན་གི་ཁྱོན་ནས་ཡ་བྱེད་ཀྱི་ཡོད་མ་རེད། ཡིན་ནའི་ད་ཨ་ནི་ཨ་རིའི་སྲིད་འཛིན་གི་དེ་བཙོང་གི་ཡིན་ཟེར་ལབ་རེད། རྒྱུ་མཚན་དེ་ལ་བལྟས་ནས་དེའི་རྗེས་ནས་དེའི་གི་ཆེད་དུ་གྲོས་མོལ་བྱེད་ཡ་ལ་ཨ་ནི་ཡུ་ཁུ་རེན་གི་སྲིད་འཛིན་དེ་དེ་རིང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་པ་ཐུག་ཡ་གི་ཆེད་དུ་ཕོ་བྲང་དཀར་པོ་ལ་སླེབས་རེད་ཟེར་སྐད་ཆ་མང་པོ་ཞིག་དེ་སླེབས། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ཡུ་ཁུ་རེན་འདི་ར་ཤི་ཡ་གི་སྲིད་འཛིན་གོ་ད་ཀྱི་ཡི་ཌོ་ནལ་ཊམ་དང་གྲོས་མོལ་ཞིག་མ་བྱས་ན་འགྲིག་གི་མི་འདུག་བསམ་ནས་ཐོ་རྒྱག་དགོས་ཀྱི་ཟེར་ན་འདྲ། ཁ་སང་ལ་ཌོ་ནལ་ཊམ་དང་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་གཉིས་ཆུ་ཚོད་2དང་ཕྱེད་ཀ་ཟེར་སྐད་ཆ་བཤད་པ་རེད། དེ་སྐད་ཆ་མ་བཤད་སྔོན་ཁ་སང་ཌོ་ནལ་ཊམ་དང་ཡུ་ཁུ་རེན་སྲིད་འཛིན་གཉིས་སྐད་ཆ་མ་བཤད་སྔོན་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་གསར་འགྱུར་བརྒྱུད་ལམ་ཁག་ལ་ག་རེ་ལབ་རེད་ཟེར་ན། ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ང་སར་སླེབས་ཀྱི་རེད། ང་གཉིས་མེ་མདའ་དང་མཚོན་ཆ་གི་སྐོར་ལ་གྲོས་མོལ་བྱེད་ཡ་ཡིན། ཨ་ནི་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་ཁ་དན་ཚིག་ལ་གནས་གི་མི་འདུག་དེ་ཡིན་དུས་ཙམ་པ་ད་ཐབས་ལམ་གཞན་དག་ཞིག་མ་འཚོལ་ན་འགྲིག་གི་མི་འདུག་ད་རྡོག་རྡོག་ཡུ་ཁུ་རེན་ལ་མཚོན་ཆ་ག་རེ་དགོས་ཀྱི་ན་ཨ་རི་གིས་སྤྲད་གི་ཡིན་ཟེར་སྐད་ཆ་དེ་རྡོག་རྡོག་བཤད་པ་རེད། གང་ཡིན་ཟེར་ན། འདི་སྔོན་ལ་ད་ལྟ་ཕྱི་ཟླ་8པའི་ནང་ལོགས་ལ་འདི་ཌོ་ནལ་ཊམ་དང་ཨ་ནི་འདི་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་གཉིས་ད་ལྟ་ཨ་རི་གི་མངའ་སྡེ་ཨ་ལ་སི་ཀ་ལ་ཡ་དེ་ཐུག་པ་རེད་བ། ཉེ་ཆར་ཐུག་པ་རེད་བ། དེའི་ཐུག་པའི་སྐབས་སུ་ཁོ་རང་གཉིས་ལ་ད་གྲོས་མོལ་མང་པོ་ཞིག་བྱས་ཡོད་རེད་བ། ཅིག་ཅིག་འདི་འདྲ་འདི་འདྲ་བྱེད་གི་ཡིན། འདི་འདྲ་འདི་འདྲ་བྱེད་གི་ཟེར་ད་དོན་ཚན་འདྲ་ཡོད་རེད་བ། དེའི་དོན་ཚན་དེ་ཚོ་ཚོགས་འདུ་ནང་ལ་ཁས་ལེན་བྱས་པ་ནང་བཞིན་ཨ་ནི་ར་ཤི་ཡ་སྲིད་འཛིན་གྱིས་ངོས་ལེན་བྱེད་གི་མི་འདུག་ཟེར། ཌོ་ནལ་ཊམ་ད་དེ་བྱས་ནས་ང་བདེ་བ་གང་མ་སོང་ཟེར། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ཡུ་ཁུ་རེན་གྱི་མཚོན་ཆ་དང་དེ་ཚོ་ག་རེ་སྤྲད་ལབ་ན་སྤྲད་གི་ཡིན་ཆེན་པོ་བཤད་སྐད་ཆ་ཁ་སང་དེ་བཤད་པ་རེད་ཌོ་ནལ་ཊམ། དེའི་སྐད་ཆ་དེ་ར་ཤི་ཡ་སྲིད་འཛིན་དང་ཁ་པར་མ་བཤད་སྔོན་ལ་རེད། ཡིན་ནའི་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ཁ་སང་ལ་ཐོ་རྒྱག་དགོས་རྒྱུ་ར་ཤི་ཡ་གི་སྲིད་འཛིན་དང་ཌོ་ནལ་ཊམ་གཉིས་ཆུ་ཚོད་2དང་ཕྱེད་ཀ་ཙམ་སྐད་ཆ་བཤད་པ་རེད། ཆུ་ཚོད་2དང་སྐད་ཆ་བཤད་ཡ་དེ་དོན་རྐྱེན་དེ་སྐད་ཆ་བཤད་ཚར་ནས་བཟུང་སྟེ་ཁ་པར་བཞག་ཚར་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ཁོ་རང་ལ་ཊུ་རུཐ་ལབ་ཡ་སོ་སྤྱི་ཚོགས་དྲ་རྒྱ་ཅིག་ཡོད་རེད། དེའི་ནང་ལ་ཡི་གེ་བྲིས་ནས་ཌོ་ནལ་ཊམ་གྱིས་ག་རེ་ལབ་རེད་ཟེར་ན། ཨ་ནི་ར་ཤི་ཡ་སྲིད་འཛིན་ཕུ་ཊིན་མཉམ་དུ་ཆུ་ཚོད་2དང་ཕྱེད་ཀ་ཙམ་སྐད་ཆ་བཤད་ཡིན། སྐད་ཆ་དཔེ་ཡག་པོ་བྱུང་སོང་། ཕལ་ཆེར་དམག་འཁྲུག་འདི་མཚམས་འཇོག་བྱེད་ཐུབ་ས་རེད་ཟེར་སྐད་ཆ་དེ་ལབ་རེད། དེ་ལབ་ཚར་བའི་མཇུག་གུ་ལ་གསར་འགྱུར་བརྒྱུད་ལམ་ཁག་གིས་ཌོ་ནལ་ཊམ་ལ་སྐད་ཆ་དྲིས། ཁྱོད་ཁ་སང་ཨ་ནི་ཁ་སང་ ཟེར་ན་ད་ནངས་ཞོགས་ཀས་རང་ཨ་ནི་ཡུ་ཁུ་རེན་སྲིད་འཛིན་སླེབས་ཀྱི་ཡོད་རེད། མཚོན་ཆ་སྤྲད་ཀྱི་དེ་འདྲ་ལབ་ཀྱི་འདུག་དེའི་སྐད་ཆ་དེ་ཤེས་ཐུབ་བཏང་ཐུབ་བསྡད་ཡོད་རེད་པས། ད་ག་རང་རེད་པས་ཟེར་རེད་ལ། ཌོ་ནལ་ཊམ་ཕུ་གི་སྐད་ཆ་དེ་འགྱུར་བ་འགྲོ་ཚར། ང་ཨ་རི་གི་སྲིད་འདི་ར་ཤི་ཡ་གི་སྲིད་འཛིན་མཉམ་དུ་སྐད་ཆ་བྱུང་སོང་། དམག་འཁྲུག་འདི་ཕལ་ཆེར་མཚམས་འཇོག་བྱེད་ཐུབ་ས་རེད། དེ་མ་ཚད་གི་ད་ལྟ་ཊོམ་ཧོག་ལབ་ཡ་མཚོན་ཆ་དེ་ང་རང་ཚོ་ཨ་རི་ལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་སྐོར་ལ་གནས་སྟངས་དེ་ལྟ་གི་ལྟ་གི་བྱེད་ཡ་རེད་ཟེར་སྐད་ཆ་ད་ཁ་སང་ཌོ་ནལ་ཊམ་ཏོག་ཙམ་འགྱུར་བ་འགྲོ་ཚར་བ་རེད། ར་ཤི་ཡ་གི་སྲིད་འཛིན་ལ་ཁ་པར་བཤད་ཚར་ནས་ཚུར་གི་འགྱུར་བ་དེ་རེད། ད་ཁ་སང་ནས་དེ་རིང་ད་དེ་རིང་ལ་ད་གིན་ཆུ་ཚོད་དང་པོ་དུ་སྐར་མ་40་ཁ་ཤས་དུ་བ་ལ་ཨ་ནི་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་ཨ་རི་གི་ཕོ་བྲང་དཀར་པོ་ལ་སླེབས་རེད། ཌོ་ནལ་ཊམ་ཕུ་ཁོ་རང་མར་ཐོན་ནས་ཕྱི་ལོགས་མར་ཡོང་། ཨ་ནི་ཛེ་ལན་སི་ཀི་དེ་དགའ་བསུ་ཞུ། ཨ་ནི་ནང་ལ་ཡར་འགྲོ་ཁོ་རང་ཚོ། ད་གསར་འགོད་གསལ་བསྒྲགས་སྤེལ་བའི་གསར་འགོད་གསལ་བསྒྲགས་ནང་ཕར་ཕྱོགས་ཕྱོགས་ལ་མི་ཚང་མ་ཨ་རི་གི་འཐུས་མི་དེ་ཚོ་དེ་ཚུར་ཕྱོགས་ཕྱོགས་ལ་མི་ཡུ་ཁུ་རེན་གི་འཐུས་མི་དེ་ཕར་ཕྱོགས་ཕྱོགས་ལ་མི་ཌོ་ནལ་ཊམ་བྱས། ཨ་ནི་ཌོ་ནལ་ཊམ་ཕུ་གུ་དེ་ལ་ཇེ་ཌི་ཝན་སི་ཨ་རི་གི་སྲིད་འཛིན་གཞོན་པ་བྱས། དེའི་གུ་ལ་ད་ལྟ་དེ་མི་ཌལ་ཨིསི་གི་སྐུ་ཚབ་ཝིཊ་ཁན་འདུག་དྲན་སོང་། ཨ་ནི་ཚུར་ཕྱོགས་ཕྱོགས་ལ་བདེ་སྲུང་བཀའ་བློན་ཟེར་གི་ར་ད་ཕྱི་སྲིད་བློན་ཆེན་མར་ཀོ་རུ་བི་ཡོ་བྱས། ཨ་ནི་ཕིཊ་ཧེག་སེ་ཌི་ཕེན་སི་སེ་ཀྲི་ཊ་རི་དེ་ཚོ་བྱས། ཚུར་ཕྱོགས་ལ་ཡུ་ཁུ་རེན་སྲིད་འཛིན་བྱས། ཡུ་ཁུ་རེན་སྲིད་འཛིན་གྱི་ཆིཕ་ཨོཕ་སི་ཊཕ་བྱས། ཁོ་རང་ཚོ་གི་ལས་བྱེད་མང་པོ་ཡིན་འདུག་གང་ལྟར་དེ་འདྲས་བྱས་ནས་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་དེ་བཀོད་པ་རེད། དེ་ནང་གསར་འགོད་གསལ་བསྒྲགས་ནང་ལོགས་ལ་ད་ཕར་ཚུར་སྐད་ཆ་མང་པོ་བཤད་རེས་བཟོ་གི་རེད། ཡིན་ནའི་ཁྱོན་ཡོངས་ཀྱི་རྣམ་འགྱུར་འདྲ་བོ་ལྟ་བ་ཡིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་རྣམ་འགྱུར་དེ་ཅིག་གིས་ཡུ་ཁུ་རེན་སྲིད་འཛིན་ལ་ལྟ་སྟངས་ལ་ཡག་པོ་འདྲ་ཞིག་འདུག་སྐད་ཆ་བཤད་སྟངས་ཡིན་ན་རེད། རྣམ་འགྱུར་བསྟན་སྟངས་ཡིན་ན་རེད། ཡིན་ནའི་རེད། ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཡིན་ན་ཅིག་གིས་ད་ང་ཚོ་བོད་པའི་ནང་ལ་ང་ཚོ་ཚང་ཚ་ཅིག་གནམ་ལ་འགྲོ་མ་སོང་ན་ང་ཚོ་ད་ཁྲོམ་སྐད་ཤོར་འདྲ་བོ་ལབ་ར་ཧེ་ཧེ་ཟེར་གྱི་གད་མོ་ཤོར་རྣམ་འགྱུར་བསྟན། ད་ཅིག་ཡག་པོ་བྱས་མ་སོང་འདུག་དེ་འདྲའི་འདྲ་བོ་ཞིག་ཐེངས་མ་ཁ་ཤས་ཤིག་བྱེད་ཀྱི་འདུག་ཡུ་ཁུ་རེན་སྲིད་འཛིན་གྱི་གསར་འགོད་གསལ་བསྒྲགས་ལ་སྐད་ཆ་བཤད་དུས་ཙམ་པ་ཡིན་ན་ཌོ་ནལ་ཊམ་ཕུ་འདྲ་བོ་ཡིན་ན་ཅིག་ཡག་པོ་འདྲ་བོ་བྱས་སོང་བསམ་ས་དེ་འདྲའི་འདྲ་བོ་ཅིག་རེད་ཤག་ཡིན་ན་ད་ཁོང་ཚོ་གི་གནད་དོན་གཙོ་བོ་འདྲ་བོ་ཅིག་དེ་ནང་ལ་བྲིས་འདུག་ག་རེ་བྱས་སོང་ཟེར་ན། ཌོ་ནལ་ཊམ་ཕུ་གིས་ག་རེ་ལབ་སོང་ཟེར་ན། ཁྱེད་ར་ཤི་ཡ་གི་སྲིད་འཛིན་ལ་ཁ་སང་སྐད་ཆ་བཤད་ཚར་ཡིན། ཆུ་ཚོད་2་དང་ཕྱེད་ཀ་སྐད་ཆ་བཤད་ཡིན། ངའི་གི་རེ་བ་ལ་ཡུ་ཁུ་རེན་ལ་ཊོམ་ཧོག་ལབ་ཡ་མེ་མདའ་གི་མཚོན་ཆ་འདི་སྤྲད་མ་དགོས་པའི་ཐོག་ནས་ཨ་ནི་ར་ཤི་ཡ་དང་གྲོས་མོལ་བྱས་ནས་དམག་འཁྲུག་འདི་མཚམས་འཇོག་བྱེད་ཐུབ་ཡ་གི་ངའི་གི་རེ་བ་ཡིན་ལ་ང་ལ་གདེང་ཚོད་ཞིག་སླེབས་གི་འདུག་མ་གཏོགས་ཟེར་གྱི་པའི་དེ་སྤྲད་གི་ཞེ་ན་དཀའ་ལས་ཁག་པོ་རེད། རྩ་བའི་གི་འདི་གི་མཚོན་ཆ་ཊོམ་ཧོག་ལབ་ཡ་འདི་ང་ཚོ་ཨ་རི་ལ་དགོས་གི་འདུག་ཨ་རི་ལ་བདེ་འཇགས་དང་དེ་འདྲའི་གི་ཆེད་དུ་དགོས་གི་འདུག་ཊོམ་ཧོག་ལབ་ཡ་མཚོན་ཆ་འདི་ཤུགས་ཆེན་པོ་ཞེ་པོ་ཡོད་རེད། ཡག་པོ་ཞེ་པོ་ཡོད་རེད། ང་ཚོ་ལ་དགོས་གི་འདུག་དེ་ཡུ་ཁུ་རེན་ལ་སྤྲད་མ་དགོས་པའི་ཐོག་ནས་ཨ་ནི་ར་ཤི་ཡ་དེ་དང་གྲོས་མོལ་བྱས་ནས་དམག་འཁྲུག་དེ་མཚམས་འཇོག་བྱེད་ཐུབ་ན་ཡག་ཤོས་དེ་རེད། ཨ་ནི་ངའི་གི་ནུས་པ་གང་ཡོད་དེ་ཨ་ནི་མཚམས་འཇོག་བྱེད་ཐུབ་ཡག་གི་ཐབས་ཤེས་གཏོང་གི་ཡིན། བྱེད་མ་ཐུབ་ཡ་ཞེ་དྲག་ཞེ་དྲག་ཡོད་མ་རེད་དྲན་གི་འདུག་འདི་སྲིད་འཛིན་གསུམ་གི་ལས་ཀ་རེད། སྲིད་འཛིན་གཅིག་དེ་ར་ཤི་ཡ་གི་སྲིད་འཛིན་རེད། སྲིད་འཛིན་གཉིས་པ་དེ་ཡུ་ཁུ་རེན་གི་སྲིད་འཛིན་རེད། སྲིད་འཛིན་གསུམ་པ་དེ་ང་རེད། ཌོ་ནལ་ཊམ་ང་རེད། ང་དེ་ཁོ་གཉིས་བར་ལ་གྲོས་མོལ་བྱེད་མཁན་མི་ཌི་ཡེ་ཊར་དེ་རེད། ཨ་ནི་ཁོ་རང་གཉིས་ཀྱི་བར་ལ་ངས་གི་ཕར་ཚུར་གྲོས་མོལ་བྱས་ནས་ཕལ་ཆེར་ཡུ་ཁུ་རེན་གི་མཚོན་ཆ་དེ་སྤྲད་མ་དགོས་པའི་ཐོག་ནས་དམག་འཁྲུག་དེ་མཚམས་འཇོག་བྱེད་ཀྱི་འདུག་རེད་དྲན་གི་འདུག་ཁོ་བདུན་ཕྲག་གཉིས་ཙམ་རྗེས་ལ་ར་ཤི་ཡ་གི་སྲིད་འཛིན་ད་ལྟ་ཧང་གྷ་རི་ཡ་ལབ་ཡ་ལུང་པ་དེ་ལ་ཡུ་རོབ་ལུང་པ་དེ་ལ་ཐུག་ག་འགྲོ་ཡ་ཡིན། ར་ཤི་ཡ་སྲིད་འཛིན་མཉམ་དུ་བདུན་ཕྲག་གཅིག་གཉིས་ཙམ་ནང་ཐུག་གི་ཡིན། དེའི་སྐབས་སུ་གྲོས་མོལ་བྱེད་གི་ཡིན། དེའི་སྐབས་སུ་ར་ཤི་ཡ་སྲིད་འཛིན་ལ་སྐད་ཆ་བཤད། ཨ་ནི་ཡུ་ཁུ་རེན་སྲིད་འཛིན་ལ་སྐད་ཆ་བཤད་གི་ཡིན། ཡིན་ནའི་ལས་སྐད་ཆ་བཤད་དུས་ཙམ་པ་ཡུ་ཁུ་རེན་སྲིད་འཛིན་དང་ར་ཤི་ཡ་སྲིད་འཛིན་གཉིས་ཐུག་གི་མ་རེད། གང་ཡིན་ཟེར་ན་ཁ་ཐུག་བཤད་ན་ཁོ་རང་གཉིས་གཅིག་གིས་གཅིག་གི་དགའ་གི་མི་འདུག་དགྲ་རེད་དེ་རེད། ཨ་ནི་ཡང་གཅིག་ཐུག་བྱས་ན་མ་བདེ་བ་དང་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ཁྱེད་ཀྱི་ལུགས་སུ་ལ་གཉིས་ཆ་ལ་སྐད་ཆ་བཤད་ནས་དམག་འཁྲུག་དེ་མཚམས་འཇོག་བྱེད་ཐུབ་ཡག་གི་ཐབས་ཤེས་དེ་གཏོང་གི་ཡིན། རེ་བ་ལ་ཊོམ་ཧོག་ལབ་ཡ་དེ་སྤྲད་མ་དགོས་ན་རེ་བ་ཡོད་ཟེར་ཡ་ལ་ཨ་རི་གི་སྲིད་འཛིན་གྱི་སྐད་ཆ་བཤད་སྟངས་དེ་རེད། ཁ་སང་སྔོན་མ་ནས་ཡིན་ན་ཌོ་ནལ་ཊམ་ཕུ་སྤྲད་གི་ཡིན་ཟེར་དེ་ལ་ཡིན་ན་ད་ཁ་སང་རང་ར་ཤི་ཡ་གི་སྲིད་འཛིན་ལ་ཁ་པར་ཆུ་ཚོད་2་དང་ཕྱེད་ཀ་བྱས་ནས་སྐད་ཆ་ད་ཟེར་ན་འདྲ་བསམ་བློ་གཏོང་སྟངས་དེ་འགྱུར་བ་གཅིག་འགྲོ་དེ་རེད། དེ་ནས་ད་ཡུ་ཁུ་རེན་གྱི་སྲིད་འཛིན་དེ་དེ་རིང་ཨ་རི་སླེབས་ཡ་དེ་ད་ད་ལོ་བཟོ་ན་ཐེངས་མ་གསུམ་པ་འདྲ་བོ་ཞིག་ཆགས་བསྡད་འདུག་ཁ་སང་ཕྱི་ཟླ་2་པའི་གི་ཟླ་མཇུག་དེ་བ་གཅིག་སླེབས་རེད། དེ་དུས་ལ་ད་ཅིག་གི་ཕོ་བྲང་དཀར་པོ་ནང་ཕར་ཚུར་རྩོད་ཤོག་ཟེར་གི་ན་འདྲ་ཨ་རིའི་སྲིད་འཛིན་གཞོན་པ་དང་ཚོགས་མི་གི་ཡུ་ཁུ་རེན་སྲིད་འཛིན་ལ་ཁ་སྒྱུར་ཞེ་པོ་ཅིག་བཏང་སོང་བ། དེ་དུས་ཕྱི་ཟླ་2་པ་རེད་བ། ཨ་ནི་དེའི་གཞུག་གུ་ལ་ཕྱི་ཟླ་8་པའི་གི་ཏ་རིག་18་ལ་ཌོ་ནལ་ཊམ་གྱིས་ཐུག་ག་ཡོང་ཕོ་བྲང་དཀར་པོ་ནང་ཚོགས་འདུ་ཚོགས་དེ་དུས་ཡང་ཡག་པོ་ཅིག་ཆགས་པ་རེད་བ། ད་ད་ལྟ་དེ་གི་ཐེངས་མ་གསུམ་པ་དེ་རེད། ཨ་ནི་ད་དེ་རིང་ལ་ཡུ་ཁུ་རེན་སྲིད་འཛིན་གི་སྐད་ཆ་རྡོག་རྡོག་ག་རེ་ལབ་སོང་ཟེར་ན། ཨ་རི་ལ་མཚོན་ཆ་ཞེ་པོ་ཅིག་ཡོད་རེད། མཚོན་ཆ་གི་དཀའ་ངལ་ཁྱོན་ནས་ཡོད་མ་རེད། ད་ཌོ་ནལ་ཊམ་ཕུ་གི་ཊམ་ཕུ་གི་དེ་ང་ཚོ་ལ་དགོས་ཀྱི་འདུག་ཆེན་པོ་ཞིག་རེད། ད་ག་རང་ཡུ་ཁུ་རེན་སྲིད་འཛིན་གྱི་ལག་པ་བཅོལ་ནས་ང་སྐད་ཆ་བཤད་དགོས་ཀྱི་འདུག་ཨ་ནི་ཌོ་ནལ་ཊམ་ཕུ་གིས་ད་བཤད་འདུག་ཟེར་རེད་ལ། ཨ་ནི་ཨ་རི་ལ་མཚོན་ཆ་ཞེ་པོ་ཅིག་ཡོད་རེད། ཨ་རི་ལ་མཚོན་ཆ་ཤུགས་ཆེན་པོ་ཡོད་རེད། ཊམ་ཧ་གི་དེ་ཚོ་དཔེ་མང་པོ་ཡོད་རེད། ཡོད་པ་མ་ཚད་ལ་ཨ་རི་གི་དེ་ཚོ་བཟོ་ཐུབ་ཀྱི་ཡོད་རེད། ཨ་ནི་ང་ཚོ་ཡུ་ཁུ་རེན་གི་ཌྲོན་ཞེ་པོ་བཟོ་གི་ཡོད། ཌྲོན་དཔེ་མང་པོ་ཡོད། ཌྲོན་ཟེར་ན་ད་ལྟ་མི་མེད་གནམ་གྲུ་འདྲ་བོ་ཟེར་གི་འདུག་དེ་འདྲའི་དཔེ་མང་པོ་ཡོད། ང་ཚོ་ཡུ་ཁུ་རེན་གི་བཟོ་ཐུབ་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཨ་རི་དང་ཡུ་ཁུ་རེན་གཉིས་ཊིམ་ཝོག་བཟོ་ནས་ད་མཐུན་འབྲེལ་བཟོ་འདྲ་བོ་བཟོ། ཁྱོད་རང་ཚོ་ང་ཚོ་ལ་ཨ་ནི་ཊམ་ཧ་གི་དེ་གི་མཚོན་ཆ་དེ་སྤྲད་དང་ང་ཚོ་གི་ཁྱོད་ཚོ་ལ་ཌྲོན་སྤྲད་དགོས་ཟེར་སྐད་ཆ་དེ་བཤད་གི་འདུག་ད་ཡུ་ཁུ་རེན་སྲིད་འཛིན་ཅིག་གིས་སྤྱང་པོ་དང་དེ་འདྲ་བཤད་གི་འདུག་ཅིག་ད་ཡིན་དང་ཡིན་ཅིག་གིས་ང་ལ་སྤྲད་རོགས་གྱིས་ཟེར་སློང་བ་མ་ཡིན་པར་ངས་ཁྱོད་རང་ཚོ་ཕར་འདི་སྤྲད་དགོས། ཁྱོད་རང་ཚོ་ང་ཚོ་ཚུར་འདི་སྤྲད་ཤོག་ཟེར་དེ་ལབ་གི་འདུག་དེ་ལབ་དུས་ཙམ་པ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ད་ཅིག་འདས་མ་སོང་འདུག་འདུག་བཟོ་གནང་གི་སྟེང་གད་མོ་འདྲ་ཞིག་ཁ་མཚང་བྱེད་ཀྱི་འདུག་ཡིན་ནའི་ལས་ཌོ་ནལ་ཊམ་ཕུ་གིས་ལན་ཡག་པོ་རྒྱག་གི་འདུག་ཨ་ནི་གསར་འགོད་པ་ཅིག་གིས་ད་ག་རང་དྲི་བ་དྲིས་ནས་ཨ་རིའི་སྲིད་འཛིན་ལ། རེད། ད་ཡུ་ཁུ་རེན་གྱིས་ཁྱོད་རང་ཚོ་ལ་ཌྲོན་སྤྲད་ལབ་གི་འདུག་ཨ་ནི་ཁྱོད་རང་ཚོ་ཕར་ལ་ཊམ་ཧ་གི་སྤྲད་ལབ་གི་འདུག་དེ་འདྲའི་ཅིག་ཕར་ཚུར་བརྗེ་པོ་བརྗེས་ན་ཨ་རིའི་འདོད་པ་ཡོད་པས་ལབ་གི་འདུག་ཌོ་ནལ་ཊམ་ཕུ་གིས་ད་ཁོ་རང་དངོས་གནས་སེམས་ནང་ག་རེ་བསམ་ཡོད་པས་མ་བལྟས་པ་ལ། ཨ་ནི་ཡུ་ཁུ་རེན་སྲིད་འཛིན་གྱིས་དེ་འདྲའི་ཅིག་ལབ་ཡོད་པ་སོང་ཙང་འདོད་པ་ཡོད་དེ་ཡག་པོ་འདུག་འགྲིག་གི་རེད། ཡིན་ནའི་ལས་དེ་འདྲའི་བྱེད་མ་དགོས་པའི་ཐོག་ནས་ཨ་ནི་དམག་འཁྲུག་དེ་མཚམས་འཇོག་བྱེད་ཐུབ་ན་དྲན་གི་འདུག་དེ་མ་ཚད་ཨ་རིས་ང་རང་ཚོ་ལ་ཌྲོན་ཞིག་ཡོད། ང་རང་ཚོ་གི་ཌྲོན་བཟོ་གི་ཡོད། ཨ་ནི་ཡུ་ཁུ་རེན་སྲིད་འཛིན་གྱི་ལབ་ཡ་དེ་བོ་རེད། ཡིན་ནའི་ང་ཚོ་ཕྱི་ལོགས་ནས་ཌྲོན་ཉོ་གི་ཡོད་རེད། དེ་འགྲིག་གི་འདུག་ཟེར་ཌོ་ནལ་ཊམ་ཕུ་སྐད་ཆ་དེ་འདྲ་བཤད་སོང་། ཨ་ནི་ད་སྐད་ཆ་ག་རེ་ཟེར་དགོས་རེད། ད་ཅིག་མང་པོ་ཞིག་ད་འདང་འདྲ་བོ་བརྒྱབ་པ་ཡིན་ན་ཡུ་ཁུ་རེན་སྲིད་འཛིན་ལབ་ཡ་ལ་ཊམ་ཧ་གི་ལབ་ཡ་མཚོན་ཆ་དེ་མ་སྤྲད་པ་ཡིན་ན་ཨ་ནི་ར་ཤི་ཡ་ཁོ་རང་གྲོས་མོལ་ཁོ་རང་བྱེད་གི་མ་རེད། ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁྱོད་རང་ང་མཚོན་ཆ་དེ་ཚོ་སྤྲད་ཤོག་དོ། ཨ་ནི་ར་ཤི་ཡ་རྦད་དེ་དམག་འཁྲུག་ལ་ཞེད་ནས་ཨ་ནི་གྲོས་མོལ་བྱེད་ཡག་གི་སྡིངས་ཆ་མགོ་ལ་ལམ་སང་མར་སླེབས་ཡོང་གི་རེད། དེ་འདྲས་ཅིག་མ་བྱས་ན་ཨ་ནི་ཕར་ཚུར་དུས་ཚོད་རྐྱང་སྦྱོང་ནས་དུས་ཚོད་ཉོ་ཡག་གི་ཆེད་དུ་མགོ་སྐོར་རྐྱང་བཏང་ནས་ཨ་ནི་ཁྱོན་ནས་ཁོ་རང་མར་སྡིངས་ཆ་མགོ་ལ་བབས་རོགས་བྱེད་གི་མ་རེད་ཟེར་ཡ་ལ་སྐད་ཆ་དེ་ལ་རྡོག་རྡོག་འདྲ་བོ་དེ། ཨ་ནི་ཌོ་ནལ་ཊམ་ཕུ་ཡིན་ན་དེ་ལ་དམིགས་བསལ་གྱི་ལན་རྒྱག་གི་མི་འདུག་དེ་ཡིན་ནའི་ད་ཅིག་ཨ་ལས་དང་པོ་ར་ཤི་ཡ་མཉམ་དུ་ཡང་བདུན་ཕྲག་གཉིས་ཙམ་ཅིག་མཐུད། ཨ་ནི་ག་རེ་བྱེད་ཀྱི་འདུག་ལྟ་ལ། ཨ་ནི་བྱུང་ན་མེད་ན་ཊམ་ཧ་གི་ལབ་ཡ་དེ་སྤྲད་གི་ཡིན་ཟེར་སྐད་ཆ་རྡོག་རྡོག་ཕལ་ཆེར་དེ་འདྲ་བོ་རེད་ཤག་ཡིན་ནའི་ལས་ད་གིན་ཨ་ནི་ཊམ་ཧ་གི་ལབ་ཡ་དེ་ད་ལྟ་སྤྲད་གི་ཡིན་འདུག་སྤྲད་གི་མེད་ཟེར་ཐག་ཆོད་པ་གི་བཤད་མ་སོང་། ཡིན་ནའི་ར་ཤི་ཡ་གི་སྲིད་འཛིན་ལ་ད་ལྟ་གི་གོ་སྐབས་སྤྲད་ཐུག་གི་ཡིན་ཅེས་བཤད་འདུག་ཌོ་ནལ་ཊམ་ཕུ་ཁོ་ཚོ་ཕྱི་ཟླ་8པ་ནང་ཨ་ལ་སི་ཀ་ཐུག་རྒྱུ་དེ་གི་གྲོས་མོལ་དེ་ཚོ་བསྡད་ཡོད་མ་རེད། ཡིན་ནའི་མགོ་ནས་གོ་སྐབས་སྤྲད་གི་ཡིན་ཟེར་སྐད་ཆ་དེ་འདྲ་འདྲ་བོ་ཅིག་བཤད་འདུག་ཨ་ནི་ཕྱོགས་གཅིག་ནས་ད་ཡང་དེ་བདེན་པ་འདུག་སོང་ཙང་རེད་ཤག་གང་ཡིན་ཟེར་ན་ར་ཤི་ཡ་བོ་ད་ལྟ་ཏོག་ཙམ་ཉམས་གི་འདུག་ཨ་ནི་ཌོ་ནལ་ཊམ་ཕུ་ད་གིན་ལབ་སོང་སང་གི་ས་འགྲོ་ན་ར་ཤི་ཡ་ས་ནས་ད་སྣུམ་ཉོ་མཁན་ཡོད་མ་རེད། རྒྱ་གར་འདྲ་བོ་ཡིན་ན་སྣུམ་ཉོ་གི་མེད་ཟེར་ང་ལ་ལབ་ཚར་སོང་། རྒྱ་གར་གི་སྣུམ་ཉོ་གི་མ་རེད་ཟེར་ཡ་ལ་དེ་འདྲ་ལབ་གི་འདུག་ད་ར་ཤི་ཡ་ཅིག་གིས་ཟུར་དུ་ལ་ལྷུང་གི་ཡོད་རེད་ཟེར་ཡ་ལ་སྐད་ཆ་དེ་འདྲ་འདྲ་བོ་ཅིག་འདུག་རེད་བ་རྣམ་པ་ཚོ། ཨ་ནི་ད་གཙོ་ཆེ་ཤོས་ནང་གི་ཆེ་ཤོས་དེ་ཚོགས་འདུ་དེ་ད་ག་རང་རེད། དེ་རིང་ཚོགས་འདུ་ཚོགས་རྒྱུ་དེ་ཚོགས་འདུ་ད་ལྟ་སང་གི་ས་འགྲོ་དེ་ཆུ་ཚོད་1་མེད་མེད་བཟོ་སོང་། ཌོ་ནལ་ཊམ་ཕུ་གི་ལབ་ཡ་ལ་ར་ཤི་ཡ་སྲིད་འཛིན་མཉམ་དུ་མགོ་ནས་བདུན་ཕྲག་གཉིས་ཙམ་ཅིག་ལ་ཧང་ག་རི་ཡ་ལུང་པ་ལ་ཐུག་གི་ཡིན། ཨ་ནི་དེ་ཐུག་ནས་ཨ་ནི་མཚོན་ཆ་དང་དེ་འདྲའི་མེ་མདའ་ཤུགས་ཆེན་པོ་དེ་ཚོ་ཡུ་ཁུ་རེན་ལ་སྤྲད་མ་དགོས་པའི་ཐོག་ནས་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་དེ་གི་མཚམས་འཇོག་བྱེད་ཐུབ་ཡག་གི་རེ་བ་ཡོད། ཨ་ནི་ཡུ་ཁུ་རེན་སྲིད་འཛིན་གྱིས་ཟེར་ཡ་ལ་མཚོན་ཆ་དང་དེ་ཚོ་ང་ཚོ་ལ་བཙོང་རོགས་གྱིས། ང་ཚོ་ལ་བཙོང་དང་ཨ་ནི་ང་ཚོ་གི་བེད་སྤྱོད་ཁོ་རང་གཏོང་གི་མི་ཡོང་སྲིད་པ་རེད། བེད་སྤྱོད་ཁྱོད་རང་གིས་ང་ཚོ་ལ་བཙོང་བ་ཙམ་གྱིས་ར་ཤི་ཡ་དེ་གྲོས་མོལ་བྱེད་ཡག་གི་སྡིངས་ཆ་མགོ་ལ་སླེབས་ཡོང་གི་རེད་མ་གཏོགས་སུ་རྒྱས་པའི་ར་ཤི་ཡ་ཨ་ནི་ཡིད་ཆེས་ཡ་ཡོད་མ་རེད། སྡིངས་ཆ་མགོ་ལ་སླེབས་རོགས་བྱེད་གི་མ་རེད་ཟེར་ཡ་ལ་འོ་སྐད་ཆ་དེ་འདྲའི་ཞིག་བཤད་སོང་། ད་དཔེ་ད་ཚོགས་འདུ་གི་ངོ་བོ་ཟེར་གི་ན་གཙོ་བོ་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་དེའི་གཞུག་གུ་ལ་ཡང་ཅིག་གི་གནས་ཚུལ་ཅིག་གི་གསར་དུ་ཐོན་པ་དང་དེ་འདྲའི་བྱུང་སོང་ན་ཡང་ངས་རྣམ་པ་ཚོ་ལ་མར་བརྙན་བཟོ་ནས་ཞུ་གི་ཞུ་གི་བཟོ་ཡོང་དགོས་ཟེར་ནས་ཞུ་ཡ་ཡིན། དེ་མ་ཤེས་མི་སེར་སྐད་མི་འདུག་ནས་རྣམ་པ་ཚོ་གི་དེ་བརྙན་གི་འོག་ལ་མཆན་སྤྲད་རེད། ཕར་ཚུར་བརྒྱུད་སྐུར་བྱས་རེད། དེ་ཚོ་ཚང་མ་རྒྱབ་སྐྱོར་གང་མང་མང་བྱེད་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་གོ། ཨ་ནི་ཐུགས་རྗེ་ཆེ།